ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་བོད་མི་ཚོའི་ཞི་བའི་ངོ་རྒོལ་ལ་དྲག་གནོན་བྱས་ཏེ་བོད་མི་བརྒྱ་ཕྲག་མང་པོ་དམར་གསོད་བཏང་ཡོད་པ་རེད། འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པ་དང་སྟབས་བསྟུན་ནས། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངོས་ནས། དེ་སྔ་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་སྐབས། རྒྱ་ནག་གི་དབང་སྒྱུར་ལ་ཕར་རྒོལ་བྱས་ཏེ་དཀའ་སྡུག་དངོས་སུ་མྱོང་མྱོང་མཁན་མི་རབས་རྒན་པ་ཁག་ཅིག་ལ་བཅར་འདྲི་ཞུས་པའི་དམིགས་བསལ་ལེ་ཚན་ཞིག་ཕྱོགས་སྒྲིག་ཞུས་པ་ཞིག་ཡོད། མེ་སྤུན་སྤུན་ཀྱག་ཉེ་རིང་རྩ་སེམས་སེམས་འདི་སྐད་སྐད་ཅིག་ཅི་ཡས་ལྷག་ཡོད་མ་རེད། ད་གང་ག་རྒྱག་བཏོན་ཚར། ཨ་ནི་རྒྱ་མིས་པོ་ཏོ་ལ་ལ་ཡ་ཨ་ནི་མེ་སྒྱོགས་གྲངས་མེད་པ་བརྒྱབ་སོང་། དེ་མང་པོ་ཞིག་གི་ད་ང་ཚོ་རང་སྐྱེ་དམན་ཨོ་ཙི་ཞིག་རེད། དེ་དུས་ཀྱི་ཀླད་པ་རྙིང་པའི་གི་སྐྱོན་ཞེ་པོ་ཅིག་བྱུང་ངོ་རེད། ཕྱི་ལོ་1950་ཙམ་ནས་བོད་མི་ཚོས་ཆབ་མདོ་གཙོས་པའི་བོད་ས་ཡོངས་སུ་རྒྱ་ནག་གི་དྲག་ཤུགས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་ངོ་རྒོལ་བྱས་པའི་རྗེས་འབྲས་སུ་བོད་མི་སྟོང་ཕྲག་མང་པོ་ཡི་ཚེ་སྲོག་ཤོར་ཡོད་པ་རེད། མེ་མདའ་དེ་དང་མདེའུ་དེ་ཁོའི་མདེའུ་ལ་ཁྲག་མ་འཇགས་ཟེར་ན་དེ་ཁོ་ཚོ་ག་ཁྲག་འཇགས་ཟེར་ན་ཡང་སོ་སོ་སྲོག་ལ་དགྲ་གི་རེད། དེ་ཁོ་ཕོད་གི་མི་འདུག་ཡང་། དེ་ཁྲག་ལ་མ་འཇགས་ཟེར་དེ་འདྲ་མདེའུ་དང་མེ་མདའ་ཡོད་ན་དེ་ཁུར། ད་ཡི་དེ་འདྲ་ཞིག་འགྲོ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 ། ལོ་18་བར་བར་འགྲོ་རེད། ལོ་18་རེད་ད་དེ་དེ་ནས་ཨ་མ་བསྟན་པ་དེ་ནས་ང་ཚོ་ཤོང་ཆོས་ཐོག་བཅག་རེད། ཆོས་ཐོག་བཅག་ཅིང་འགྲོ་དེ་ད་ང་ཚོ་མཉམ་པོ་བླ་མ་ཡོད་རེད། སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། མང་པོ་ཆེ་པོ་ཆེ་བ་ཡོད་རེད། ད་འདི་དགེ་རྒྱས་ཟེར་ས་འབྲོག་པ་ལུང་པ་སླེབས་ཚར་དུས་དེ་ནི་ང་ཚོ་ས་རང་ནས་ཡར་འོང་དགོས་ན་འོང་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ང་ཚོ་མགོ་འཐེན་ན་གཅིག་ཤི་ན་གཉིས་གསུམ་གྱི་ཤི་ན་ཁོ་ཧ་ལས་ཡོད་མ་རེད། དེ་བླ་མ་དང་སྐྱེ་དམན་སྤུ་གུ་མང་པོ་ཡོད་རེད། ད་དེ་ཚོ་མགོ་འཐེན་གྱི་མི་འདུག་དེ་ནི་ང་ཚོ་ས་བྱང་བ་ཕར་ཕྱིན་རེད། བྱང་བ་བྱང་ཐང་ནས་ཡར་འོང་ལ་ད་ས་ཟླ་བ་4་ན་5་ན་ཅིག་རྒྱ་གར་ལ་སླེབས་པ་རེད། མེད། བྱང་ཐང་ལ། ས་བྱང་ཐང་ཙང་ཙང་། བྱང་ཐང་ཅུང་ཅུང་སླེབས་ཡོང་དུས་དེ་ནི་ཕ་རིའི་ཐང་ཁ་ཕི་དེ་གའི་དེ་སླེབས་སོང་། ཉ་གཅིག་ཁ་གི་ཚུར་ནང་ཕུ་ནང་ལ་མདང་གཡོ་ར་ཁོ་ཅིག་སླེབས་སོང་། དེ་ནི་གཞུག་མ་ད་འདི་ཤོར་ར་ལ་ད་ཁ་མེད་སྣ་མེད་ཤོར་ར་སྲིད་ལ་ཁ་མེད་སྣ་མེད་སྲིད་ཡོད་རེད། དེ་དུས་ཀྱི་ཀླད་པ་རྙིང་པའི་གི་སྐྱོན་ཞེ་པོ་ཅིག་བྱུང་ངོ་རེད། ག་རེ་ཡིན་ཟེར་ན་ཁོ་སྐྱབས་བཅོལ་བ་རེད་ཟེར། ང་ཚོ་བོད་པ་རྒྱལ་ཁབ་འོག་མཁན་མི་ཆེ་རེད། ག་རེ་བྱེད་ཆོག་གི་རེད་ཟེར། མང་ཉུང་ཤོར་ནས་ཁ་ལག་ཁ་གོ་མ་རེད་ཅིག་ང་ཚོ་ཆུ་ཡི་ཁང་དྲུག་ཟེར་རྫིག་དྲགས་མ་རེད། ཡག་དྲགས་མ་རེད། ཁོ་ཀླད་པ་རྙིང་པ་བྱས། དེ་ནི་ཚོང་ཟོང་གི་བཀག་གི་འདུག་ག་ད་ལྟ་འདི་ནང་ལ་ཡོད་རེད། ཁྱེད་རང་ཚོ་ལོ་ཆུང་ཐག་དང་ལོག་ཆུང་བུ་རུང་རིང་པོ་རེད། རྩ་མེད་གཏོང་དགོས་རེད། མི་ཞིག་ལ་ཁ་མི་མགོ་70་ཐམ་གྲངས་མེད་ན་གླགས་ཁ་གི་མ་རེད་ཟེར། ཁོ་རང་ཚོ་སྐད་ཐར་བསྡད་ཡོད་རེད། དེ་མང་ཉུང་ཐུག་འགྲོ་རེད། ད་ང་ཚོ་ད་ལྟ་ཐག་རིང་ཡོད་དེ་སུའི་སྐུ་དྲིན་རེད་ཟེར་ན་རྒྱ་བློ་བཟང་བཀྲ་ཡི་སྐུ་དྲིན་རེད། ད་སྐྱབས་མགོན་རིན་པོ་ཆེ་དེ་འདྲས་ཞུས་ཚར་རེད། རྩེ་པོ་ཏ་ལ་ནི་མང་ཉུང་བྱས་ནས་ཤོར་སོང་། ད་འགྲོ་ན་མེད་དེ་རྩ་མེད་བཟོ། ཁོ་སྔོན་མ་རྒྱ་མི་གི་མཐོང་ཚུལ་དཔོན་པོ་མཐོན་པོ་ཡིན། ཁོ་བརྒྱུད་ན་པགས་པ་བཤུ་གི་རེད་ཟེར་ནས་དེ་ནི་ང་ཚོ་ད་ལྟ་སྤྲེའུ་ཁམས་པ་སྔོན་མ་ཚོ་ཆུ་གྲུ་བོ་ཚོ་དེ་ནི་ས་ས་ས་དུང་ཡིན། ད་ལྟ་ལྷག་དེ་ཡིན་དེ་ཁོའི་སྐུ་དྲིན་རེད། དམག་སྒར་སྦུག་ལ་དམག་མི་ད་ལྷག་མ་བསྡད་ཡོད་རེད་པ། ཁོང་ཚོ་ཧར་བྲོས་ཚུར་བྲོས་ཅིག་གི་དེ་དོན་དག་ར་བོ་དེ་འདྲས་ལ་དམག་མི་ཡང་གཅིག་ནས་གཅིག་རུ་ལོས་ར་བོ་སྐྱེལ་ཅིག་མགྱོགས་པོ་བྱས་ན་མ་ཤེས། དེ་འདྲས་དམག་མི་དེ་ན་ལོས་ནས་བསད་གི། རྒྱ་མི་དེ་ན་ལོས་ནས་བསད་གི་ཟེར། ཁོང་འདྲས་ལོན་སྐྱེལ་ཅིག་ན་དེ་འདྲས་ག་ལ་ཡེ་ན་མ་ཏིང་སེ་ཞུས་ན་དེ་མང་པོ་ཤེས་གི་ད། ང་ཚོ་རང་སྐྱེ་དམན་ཨོ་ཙི་ཞིག་རེད། རྒྱ་ནག་གཞུང་གིས་དེ་སྔོན་2021་ལོར་བོད་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བའི་དུས་དྲན་ཟེར་བ་སྲུང་བརྩི་ཞུས་ཡོད་ཀྱང་། དོན་དངོས་ཐོག་1959་ལོར་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་སྐབས། གཙོ་བོ་རྒྱ་ནག་གི་ཁེ་ཕན་ཁོ་ནར་དམིགས་ཏེ་བཙན་བཟུང་བྱས་པ་ཞིག་ཡིན་འདུག་རྒྱ་མི་སླེབས་བྱས་ནས་གང་བྱས་པས། འོ་དེ་གས་ཚང་མ་ཁོ་རང་ཆ་ཚང་པས་རྒྱ་མིའི་དུད་འགྲོ་རེད། མི་ཚང་ནང་ལ་ཨ་ནི་པས་ཅིག་ལྷ་སྐུ་རྟེན་གསུམ་འདྲ་དང་ཅིག་ཏིང་བདུན་ཚང་འདྲ་ཆུ་ངོ་མེད་པ་དེ་འདྲ་ཡོད་མ་རེད་བ། ད་དེ་དུས་ཨ་ནི་པས་ཚང་མ་དེང་སང་ནང་བཞིན་ཨི་སི་ཊིལ་དང་དེ་འདྲ་ཧ་ཡང་དཀར་པོ་སོགས་དེ་འདྲ་ཡོད་མ་རེད་བ། ཟངས་དང་རག་དང་དེ་འདྲའི་ཙང་ཙང་རེད། གླིང་དེ་ཁར་སྡོད་པ་རེད། གང་བྱས་ཕར་ཅིག་ཚུར་ཅིག་ཐ་ན་ནམ་ཤུགས་སྤྲང་པོ་འདྲ་འདྲ་བཟོས་པ་རེད། དང་པོ་ཕྱུག་པོ་དེ་ག་དེ་སྤྲང་པོ་བཟོས་པ་རེད། ཨོ་དེའི་ཤུལ་ལ་ཨ་ནི་སྤྲང་པོ་དེ་ག་དེ་སྤྲང་པོ་བཟོས་པ་རེད། དེ་གང་བྱས་སྤྲང་པོ་འདྲ་མཉམ་བཟོས་པ་རེད། དེ་དུས་ནམ་ཞོར་གཅིག་ནས་ཨ་ནི་ག་རེ་ཟེར་བ་དེ་བྱས་དོ། ངའི་ཁང་པ་ཡིན། ངའི་ས་ཞིང་ཡིན་ཟེར་ག་གེ་མེད་པ་ཁྱོན་ནས། ང་ཚོ་ཅིག་དམག་མི་དང་སློབ་གྲྭ་ནང་བཞིན་ཡར་རྒྱུགས་ཟེར་ན་ཡར་འགྲོ་ཡ། མར་འགྲོ་ཟེར་ན་མར་འགྲོ་ཡ། ཅིག་འདི་ངའི་ཡིན། འདི་ཅིག་ཡིན་ཟེར་ཁྱོན་ནས་མེད་པ་བཟོས་ནས་ཁོ་རང་ཚང་མ་གཞུང་བཞེས་བཏང་ཤག་རེད་བ། ཨ་ནི་རྒྱ་མིས་པོ་ཏོ་ལ་ལ་ཡ་ཨ་ནི་མེ་སྒྱོགས་གྲངས་མེད་པ་བརྒྱབ་སོང་། བརྒྱབ་ནས་དེ་ནས་ཡང་ཁོས་པོ་ཏོ་ལ་ཉམས་ཆག་འདྲ་བོ་ག་རེ་ཕྱིན་མེད་འགྲོ་བསམ། ཡང་ཁོས་མེ་སྒྱོགས་ཀྱི་དོ་པུ་ར་ཁང་དེ་ཡོད་རེད་བ། ཨ་ནི་དོ་དེ་པུ་ར་ཡལ་བཅུག་དོ་དེ་ཡལ་བཅུག་ནས་ཡང་བསྐྱར་ཁ་སྐད་བྱས་ཡོད་མ་རེད། སྐྱོན་ཅི་བྱས་མི་འདུག་ཡང་བསྐྱར་མེ་སྒྱོགས་བརྒྱབ་སོང་། ཡང་མེ་སྒྱོགས་བརྒྱབ་ནས་ཁོ་ཚོ་ཀུན་ནས་ཧམ་པ་བཤད་ནས་ལྷ་ས་དུ་ང་ཚོ་ས་ཆ་ཅི་དང་ཅིག་འགུལ་སྐྱོད་རྒྱག་ཉེན་རེད་པ་བྱེད་ཀྱི་འདུག་མེ་སྒྱོགས་མང་ཆེ་ཕོ་བྲང་གཞུས་རེད། སྤྱན་རས་གཟིགས་བཀའ་དྲིན་གྱིས་ཕོ་བྲང་ལ་གཏོར་ན་ མེ་སྒྱོགས་གཏོར་མ་དེ་ཤོད་རེད། མེ་མདའ་ལ་ད་ཆན་ཙི་དེ་ཚོ་གང་ཡོང་མེ་མདའ་ཟེར་ད་དོ་བས་མི་འདུག་གོ་ལ། མེ་སྒྱོགས་ཁོ་རང་གཏོར་མ་དེ་སྐད་ཤོད་རེད་དེ། ང་ཚོའི་སངས་རྒྱས་བཀའ་དྲིན་ཨ་ཙི་དེ་རང་རང་ནས་དད་པ་དཔེ་མི་སྲིད་པ་ཡོད། གང་ཡིན་ཟེར་ན། ཕོ་བྲང་ལ་མེ་སྒྱོགས་གཏོར་མ་དེ་སྐད་ཕུལ་རེད། རྣམ་རྒྱལ་ར་ག་ཐུག་ལ་ཅུ་ཅུ་ལ་ཧོབ་ཅོ་དེ་ཚ་དོན་རུ་མ་ཞིག་གང་གུ་བྱས་ཡོད་མ་རེད། ང་ཕ་ཡུལ་ནས་ཡོང་འོང་དུས་ངའི་ཕ་རྒན་ཡོད་རེད། མ་རྒན་ཡོད་རེད། བུ་བདུན་ཡོད་རེད། སྲིང་མོ་ཚང་མ་མཉམ་དུ་ སྤུན་ཀྱག་གཉིས་ཡོད་རེད། ཅི་བྱས་གང་བྱས་དགུ་ 10-11ཡོད་རེད། ད་ཤུལ་མ་ཟེར་དུས་མྱི་ཐིབས་པོ་གཅིག་ལུས་ཡོད་མ་རེད། ད་མི་གཅིག་ལུས་ཡོད་མ་རེད། གང་ག་སྤུན་ཀྱག་ནང་ནས་གང་ག་རྒྱག་བྱས་ཚར་རེད། པ་ཕ་ཨ་མ་ནང་ནས་ལྟོགས་ཤི་ཐེབས་ཚར་རེད། གྲོད་ཁོག་སྟོང་པ་ཁེལ་ཚར་རེད། རྒྱ་མི་རྩེད་ཐང་སླེབས་ད་རྒྱ་མི་རྩེད་ཐང་དང་པོ་ནས་ས་དོང་ནང་རྒྱ་མི་ཡོད་ཡོད་པ་རེད། ད་དེའི་ཁ་ལ་རྒྱ་མི་དམག་སྣོན་པ་སླེབས་ཚར། ད་ཁ་ཤས་ཀྱིས་རྩེད་ཐང་གོང་པོ་རེ་ལ་འཛིང་རྒྱབ་རེད། ཁ་ཤས་ཀྱིས་ཡ་གི་ཡར་ལུང་ལ་ནས་དམག་གྲ་བསྒྲིགས་ནས་ཁོང་ཚོ་བསྡད་སོང་། དེ་ནས་ཁ་ཤས་ནི་ད་རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད་ཟེར་ཏེ་སེམས་ཤུགས་ཆག་ཡིན་ན་ག་ཡིན་ད་ཁ་ཤས་ཨ་ནི་འཛིང་ངེས་ལས་དོན་ངན་མི་འོང་སོབ་ད་འདྲ་དེ་འདྲ་ཆགས་སོང་། ད་ང་ཚོ་ལ་གང་བཟོ་ཡ་ཟེར་མི་འདུག་དེ་ནི་ང་ཚོ་ལ་ཁོང་ཚོ་མཉམ་དུ་མཉམ་དུ་ཡར་བྲོས་ནས་ཨ་ནི་ད་མི་དོན་ངན་སུ་ཡིན་ད་འཛིང་ངེས་སུ་ཡིན་ཞེ་དྲག་ཤེས་མ་ཤེས་དོན་ལ་ཆགས་སོང་། ཕྱི་ལོ་1959ལོར་བོད་མི་སྟོང་ཕྲག་མང་པོ་རྒྱ་གར་ལ་བྲོས་བྱོལ་དུ་ཡོང་སྟེ་བཙན་བྱོལ་བའི་མི་ཚེ་སྐྱེལ་འགོ་བཙུགས་ཏེ་ད་ཆ་མི་ལོ་60ལྷག་འགྲོ་གི་ཡོད་པ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་མུན་ནག་དང་གཉན་འཕྲང་ཆེ་ཤོས་ཀྱི་དུས་སྐབས་དེའི་རིང་བཙན་བྱོལ་བོད་མི་ཚོས་མི་རབས་གསུམ་གྱི་ཚབ་བྱས་ཡོད་ལ། ལྷག་པར་དུ་བཙན་བྱོལ་གྱི་མི་རབས་དང་པོ་ཚོར་དཀའ་སྡུག་ཤུགས་ཆེན་མྱོང་དགོས་བྱུང་ཡོད་པ་རེད། མི་གཡོག་པོ་བྱུང་ནས་ནི་འདི་གཡག་རྫི་ནོར་ནི་འདི་གཡར་ནི་འདི་གཡག་རྫི་བྱས་ཞར་ཞོ་རྒྱབ་གྲོག་མོ་རྒྱབ་མར་ཆུ་ར་བཟོས་ཐན་ཐན་དཀའ་ལས་འདི་ལྟར་གཡོག་པོ་བྱུང་བ་ར་ཧ་ནས་ཟེར་ཡོང་ནས་གཡོག་པོ་བྱུང་དེ་རེད་ལ། གཡོག་པོ་བྱུང་དེ་ད་ཚུ་ད་ཚུ་འདི་ནི་དེ་ལྷོ་ནང་མི་ལྷོ་ནང་རུ་ཐན་ཧ་རྐང་འགྲོ་གི་མི་རེད། དེ་ལྷོ་ནང་རང་སྡོད་ཀྱི་ར། ད་དེ་འདྲའི་ཧ་ནས་ལྷོ་ནང་ཐོན་འདྲ་ངོ་ཐན་རྒྱག་སི་ཡོད་ལ། ད་དེ་ནས་ཀུ་ལུ་མི་ན་གླིང་ལ་ཡར་འགྲོ་བྱས་ནས་ཡ་གི་ཀུ་ལི་རྒྱུགས་ནས་ལོ་16བསྡད་ཡིན། ཀུ་ལུ་མི་ན་གླིང་ཡ་གི་ཀུ་ལི་རྒྱུགས་བྱས་ནས་ལོ་16བསྡད་པ་ཡིན། དེ་ནས་གཞུག་གུ་ལ་དེ་རྒན་གསོ་ལ་འགྲོ་ཡ་གི་ཨ་ནི་ཐོ་རྒྱག་མཁན་ཞིག་སླེབས་སོང་། ད་ཁྱོད་རང་ལོ་ག་ཚོད་ཡིན་པ་ཟེར། ང་ལོ་དེ་འདྲ་དེ་འདྲ་ཡིན་ཟེར་ལབ་ཡིན། དེ་ཁོང་ཚོས་ཐོ་བརྒྱབ་བྱས་ནས་ཨ་ནི་ཁྱོད་རང་རྡ་རམ་ས་ལ་ནས་རྒན་གསོ་ལ་རྒྱུགས་ཟེར། དེ་བཏང་གནང་སོང་། ད་དེ་རྒན་གསོ་ལ་སླེབས་ནས་ང་ད་ལོ་23འགྲོ་གི་འདུག་ང་ཚོ་དེ་ས་ལོ་26ད་ལྟ་བསྡད་པ་ཡིན། མ་གང་ལ། ལགས་འོང་། ད་ཅིག་བོད་ལ་འགྲོ་ཡ་རག་གི་རེད། བོད་ལ་འགྲོ་ཡ་རག་གོ་སྐབས་རེད་དེ་འོ་དེ་རང་རེད། ད་ས་མཚམས་དེ་ཚོ་ག་ས་ག་ལ་འགྲོ་ས་མཚམས་བེད་དེ། དངོས་གནས་དྲང་གནས་ཕ་ཁྱོད་ནི་ཕ་རེད་ལ་ཨ་ནི། མི་ཚང་མ་མེད་རྒྱལ་པ་ལ་མ་ཤ་ཡ་དེ་འདྲའི་རྩེད་འགྲན་དེ་ཚོ་རེད་ལ་ཡ་འོ་ད་ཕར་འགྲོ་ཡ་ཡིན་པའི་སྐད་ཆ་ད་ཡང་ཅིག་གོ་སྐབས་རག་སོང་ན་ཅིག་མེད་རྩེད་འགྲན་དང་ཟ་ཆས་དང་དེ་ཚོ་མེད་ས་མཚམས་ཁྲིད་ལ་འོ་དགོས་རོགས་ཡ། འོ་དེ་ཚོ་ཚང་མ་ཡ་འོ་ར། ད་ཡང་ཅིག་གོ་སྐབས་རེ་ཅིག་མེད་དུས་ཚོད་ཅིག་ཡོང་ས་མ་རེད་ཟེར་དུས་ཡང་དེ་ཚོ་ཚང་མ་མ་ཅིག་འོ་ར་དེ་འདྲས་དེ་འདྲས། ཨ་ནི་ས་མཚམས་ལ་བས་ཁྱེད་རང་ཚོ་ནི་འཇབ་དམག་རེད་ཟེར་ཨ་ནི། འཇབ་དམག་ཟེར་དེ་སོ་སོའི་མཐུན་རྐྱེན་སོ་སོས་སྒྲུབ་དགོས་རེད། རྒྱ་གར་གཞུང་གི་མཐུན་རྐྱེན་ཞིག་ཡོད་མ་རེད་ད། སྐྱབས་བཅོལ་བ་ག་ས་ག་ནས་བྲོས་ཡོང་མི་ཚང་མ་ལ་ཨ་ནི་བ་དེ་མུ་ས་མ་རེད་ལ་ཨ་ནི་བ་དེ་ཨ་ནི་རྒྱ་གར་གི་མི་70ཙམ་70ཙམ་བསྡད་ས་དང་སྨྱུག་མ་གི་ཁང་པ་རིང་པོ་དེ་འདྲ་བརྒྱབ་ནས་ནི་ད་དེ་གཞན་པ་གང་ཡོད་མ་རེད། ལུང་པ་ཁོ་ན་སྟོང་པ་རེད་འདུག་སྔོན་མ་ཐང་ག་དེ་སྟོང་པ་རེད་འདུག་ཨ་ནི་དེ་ང་ཚོ་ཡོང་དུས་སྐབས་སུ་འོ་དེ་བཟོས་ནས་བསྡད་ས་བཟོས་ནས་དེ་ཁོང་ཚོ་ཁང་པ་དེ་འདྲ་འོ་ད་ང་ཚོ་དེའི་ནང་ལ་བསྡད་རེད། ད་དེའི་ནང་བསྡད་ནས་ད་སྤྱི་བཏང་མི་རྒྱ་གར་གི་ཟ་ཡ་འཐུང་ཡ་དེ་སྤྲད་ཡོད་རེད། ད་དེ་ང་ཚོས་བཟོ་མ་ཤེས་དཀའ་ངལ་ཆེན་པོ་ཞེ་པོ་འཕྲད་རོགས། ཨ་ནི་ད་མི་ཞེ་པོ་ཅིག་ཤི་རེད་ད་དེ་བ་ལ། གནམ་གཤིས་དང་གནམ་གཤིས་ཚ་བ་དེ་ནི་བོད་ཀྱི་མི་ལ་དེ་གནམ་དེ་འདྲ་ནང་ལ་བསྡད་ཡག་གི་བོད་དེ་ཉམས་མྱོང་མེད། དེ་དུས་ད་མི་ཚོ་འདིར་བཤད་སྟངས་དེ་ནི་འདི་མི་6000ཙམ་ཤི་བའི་སྐད་ཆ་བཤད་གི་འདུག་དེ་བ་ལ། ད་ཉི་མ་རེ་རོ་བདུན་བརྒྱད་དེ་འདྲ་བོད་དེ་ནི་བོད་དེ་མེ་དགྲ་གཏོང་དགོས་རེད། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཏེ་ད་ཆ་མི་ལོ་བཅུ་ཕྲག་དྲུག་ལྷག་འགྲོ་གི་ཡོད་ཀྱང་། གཞིས་བཞུགས་བོད་མི་ཚོའི་སེམས་ཤུགས་ཉམས་པ་མེད་པའི་ངང་གནས་ཡོད་ལ། བོད་ནས་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་པའི་བཙན་བྱོལ་བའི་མི་རབས་དང་པོ་ཚོར་ད་སྐབས་སོ་སོ་ཡི་འཚོ་བ་དང་འདས་པའི་མྱོང་བ་ལ་གཞིགས་པའི་རེ་བ་དང་ཕུགས་འདུན་མི་འདྲ་བ་ཡོད་པ་རེད། སྤུན་ཀྱག་ནང་ད་ཞེ་དྲག་རང་དྲན་མི་འདུག་ད་ཕོ་ཧྲོང་ཧྲོང་ཚང་ཚང་རེད། ལོ་ཆུང་ཆུང་ཚང་ཚང་རེད། ངའི་པ་ཕ་ཨ་མ་ནང་ལ་ངས་ཆུ་གི་ལ་སི་གང་ཤི་རིང་ཁ་ཐེབས་མ་སོང་སོང་ང་དེ་སེམས་པ་ཞེ་དྲག་ཕངས་གི་འདུག་གཞོན་སྐྱེས་དེ་ཚོས་བལྟས་ན། སྡེ་པ་སྐྱིད་པ་ཁོ་རང་མ་ཤི་ཅིག་སོ་སོ་ལུང་པ་ལོག་རྗེས་ཀྱི་ལོག་ཡག་གི་ཅིག་གི་མི་འདུག་ཞིམ་ཆུང་ཆུང་དེ་ཚོ་ལ་དཔེར་ན་ནུ་ཚ་ཅིག་བསྡད་ནས་སྐད་ཆ་ཉན་དུས་དང་བོད་སྐད་ཆ་རེ་བཤད་ན་ཁོ་ཚོ་སྣང་བར་མ་འགྲོ་མདོག་མདོག་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གི་ད་རིང་འདི་ཁོང་གི་ད་སྐུ་ཞིང་ལ་ཐད་ཐད་ལ་ཅིག་གི་སྐྱེ་བའི་ཉི་མ་ཅིག་ཤར་མི་ཡོང་། ད་ཆེན་ད་ནུ་ད་ཅིག་ད་ཉམས་ཤིག་དེ་ཆེན་ལྐུགས་པ་རེད། སོ་སོ་ཉམས་ཅིག་བྱས་དུས་ཙམ་ནི་ད་ཅིག་བོད་ཀྱི་ད་ང་ཚོ་བོད་ཀྱི་ཅིག་གདོང་ཐོག་རྒྱབ་ཅིག་ད་མི་འདུག་ད། ད་ཕ་ཡུལ་རེ་ལོག་ཚུར་བའི་གི་རེ་བ་དུ་ཡོད་རེད། ད་རེ་བ་དེ་བརླག་ཡ་མེད་རེད། ད་རེ་བ་དུ་བཟོ་དགོས་ཡོད་རེད། ད་དེ་ད་རེ་བ་བཟོས་པ་གཅིག་པུ་ཀུ་ཏུ་ད་ཡོང་ཡ་ཡོད་མ་རེད་པ། དེ་ནི་ད་ང་ཚོ་འདི་བ་དེ་ད་ག་ནུས་པ་དང་ཡོན་ཏན་ཁོ་རང་མེད་ཡོང་ཙང་། ད་དེ་ལོག་ཡག་གི་ཅིག་ཐབས་ཤེས་འདི་བཟུང་ཙམ་སོང་ད་ང་ཚོ་དེ་ག་ད་ཆབ་ཀྱི་གཏིང་ཡང་འདྲ་ལས་དེ་ག་བསམ་བློ་འདོན་ཡང་ག་ཡོད་མ་རེད་པ། ད་ད་ལྟ་མ་ད་དུས་ཚོད་ལ་འགྱུར་བ་འདྲ་འགྲོ་ནས་ནི་ཅིག་བྱུང་བས་ན་ད་ལོག་ཚུགས་ན་འདུག་ད་ལོག་ཡ་རུང་རེད་པ། ད་ལོག་མ་ཚུགས་ན་ད་གནས་ཚུལ་ཁག་ཁག་རེད། ད་གང་ཅི་ད་རེ་བ་དོ་བརླག་ཡ་མེད་རེད་པ། ད་ང་ཚོ་ལོག་མ་ཚུགས་ན་གཞུང་མང་ག་དུ་རེ་བ་བཟོ་དགོས་རེད་པ། དེ་ད་ནས་ད་ཤི་ལ་ར་ས་ཁུ་ལབ་ཀྱ། ལབ་ཀྱི་མེད་ཁྲ་ཕེར་ཁན། ལོག་གི་ལ་ཀྱི་ཀྱོ་ཀྱོ་ཁྱབ་ཤི་ལོ། ལོ་ཏྲ་ཏྲུག་ཡིན། ཀྱོ་ཀྱོ་ཁྱབ་ཤི་ལབ་སོ། ད་ག་ཤི་རོ་ཡོ་ད་ཁན་ཁན་མེད་ལ། ད་ཀུན་ཏུ་ཡེ་ཤེས་ནོར་བུ་སོ་ཏམ་ཏུ་ཀྱོ། ཕ་ཅེ་རེ་སི་སོ་ཏམ་ཏུ་ཀྱོ་ད་ཕ་ཅེ་རེ་སི་སོ་ཏམ་ད་ནུ་ཤི་ཀྱི་མེད་ད་ཁན་ཡོ།